སྤོ་མ་ཆེ་ཨ། ཕ་ཡི་མ་ཆུ་ར། ཏིན་ཤན་བའི་ལོན་པའི་ཨ་ཞང་། དེ་ད་ང་ཚོའི་གི་མེ་འཁོར་ང་ཚོའི་ཊེ་རེན་ད་ལྟ་རང་སླེབས་སོང་ཡ། ད་དེ་གཉིད་ཤོར་སོང་། ད་དེ་ང་ཚོ་མེ་འཁོར་སླེབས་སོང་། ཨ་ནི་གཉིད་ཐང་འོང་འདུག་ཨ་ཡ་ད་འགྲོ། མགྲོན་ཁང་ལ་ད་ལྷོད་ལྷོད་བྱས་བསྡད་དེ་ཏིན་ཤོད་ང་ནི། ད་ཁོ་ར་ཡིན་ཤེས་ཁྲ། ཨ་ཡ་ད་ཡིན་ན་ཤེས་ཁྲ་གི་འདུག་ཁོ་ར་ཡིན། དེ་ད་ཚ་བོ་ཚ་བོ། སྐད་ཆ་དེ་རྣམ་པ་སོ་སོ་ཐག་ཉེ་ལ། ད་ཁྲིད་ལས་དེ་སློབ་གྲྭ་ལ། ཁྲིད་ལས་དེ་ད་ད། ཁྲིད་ལས། ཁྲིད་ལས་ང་གཉིས་ག་པར་སླེབས་ད། སློབ་གྲྭ་ཆེ་ཡ། སློབ་གྲྭ་ཆེ་སླེབས་རེད། སུ་སྒུག་སྡོད། དབྱངས་སྒྲོན། ཨ་ཅག་དབྱངས་སྒྲོན་ལ་འོ་ར། དབྱངས་སྒྲོན་ཡིན་ན་ཅི་ཡ། ཨ་ནི། ད་རིང་ང་ཁྲིད་ལས་ལེན་ག་འགྲོ་ཡིན་པ། ཨ་ནི་ད་དབྱངས་སྒྲོན་ཁོ་ཚོ་ཆུ་ཚོད་4པ་ལ་གྲོལ་གི་ར། ཨ་ནི་ཁོ་ཚོ་འདི་རེད་ཤག་ཁ་ས། ཁོ་ཚོ་འཛིན་གྲྭ་ད་ཡིག་ཚད་རེད་འགྲོ་ཡོད་ར། འཛིན་གྲྭ་གྲོལ་ནས་ཆུ་ཚོད་6པ་བར་དུ་ལ་ཨ་ནི་འཛིན་གྲྭ་ཐོན་པའི་ལེན་གི་འདུག་འཛིན་གྲྭ་ཐོན་པའི་ཚོགས་གི་འདུག་ཁོ་ཚོ་ལ་ཡང་ཅིག་རྟོགས་གསོའི་འགྲོ་བཞི་ཡ། ཨ་ནི་ཆུ་ཚོད་4པ་ལ་ཟ་གི་འདུག་ད་སྤུ་གུ་ག་ཚོད་རེད། 11་རེ་བཞི་ཡོད་རེད་ས། རེ་མོས་རེ་མོས་སྐོར་ར་རྒྱག་ནས་ཁོ་ཚོ་ཡོད། ཨ་ནི་ཡང་ཅིག་ཡུན་རིང་པོ་བསྡད་དགོས་དུས་གྲོད་ཁོག་ལྟོགས་གི་འདུག་ཨ་ནི་རྟོགས་གསོའི་འགྲོ་བཞི་ཁོ་ཚོ་རེ་མོས་རེ་མོས་འགྲོ་བཞི་སྐོར་ར་རྒྱག་གི་ས། ད་རེས་དབྱངས་སྒྲོན་གྱི་རེ་མོས་རེད་ད། ཨ་ནི་འོ་དེ་གི་ད་འདི་ཉོས་ཡིན་པ། ཨེག་པབ་ཉོས་ཡོད་ལ། ཁ་སང་དབྱངས་སྒྲོན་ལ་ས་ག་རེ་ཉོ་དགོས་རེད་ལབ་ཡིན་པ། ཨ་ནི་སྤུ་གུ་ཚོ་ཨེག་པབ་ཟ་གི་ལབ་ཀྱི་འདུག་ལ་ས། ཨ་ནི་ཨེག་པབ་ཉོས་ཡིན། ཨེག་པབ་དེ་ལ་ང་ཚོ་དེ་ལ་ཨེག་པབ་ལབ་ཀྱི་འདུག་ཡ། སྒང་ལ་ནི་ཡང་པེ་ཏིས་ལབ་ཀྱི་རེད། ཧི་མ་ཅལ་དེ་བ་ལ་ཡ་པེ་ཏིས་ལབ་ཀྱི་རེད་ཡ། མིང་མ་འདྲ་མ་འདྲ་ད། ཨ་ནི་ཨེག་པབ་ཞིམ་མདོག་ཚ་བོ་ཚ་བོ་འདུག་ད་ད་ལྟ་ཡ་ཁོ་ཚོ་ཟ་ན་ད་སྐར་མ་10་འདུག་ད་ཁྲིད་ལས་ལེན་ཚར་ཡིན་པ། ཁྲིད་ལས་གསུམ་དང་ཕྱེད་ཀ་གྲོལ་གོ་ར། ད་དབྱངས་སྒྲོན་ཁོ་ཚོ་4པ་རེད་ད། སྐར་མ་10་འདུག་ཨ་ནི་འདི་ཕ་ནི་འདི་ཆི་ཊོ་མེ་ཊོ་ཀེ་ཅབ་གཉིས་ཉོས་ཡིན་པ། ཨ་ནི་འདི་ག་སི་ག་སི་གི་རུ་ཞིག་འདུག་འོ་འདི་ཆེ་ཨ་ནི་མར་ལོག་འགྲོ་ཡིན། ད་སྐར་མ་ཏོག་ཙམ་ད་ང་ཚོ་སློབ་གྲྭ་ཁྲིད་ནས་དབྱངས་སྒྲོན་ལེན་ག་ཡོང་གི་ཡོད་འགྲོ། མི་རེ་རེ་ལ་པེ་ཏིས་གཉིས་གཉིས་ཉོས་ས། ཨ་ནི་ལགས་སོ་ལབ་ཡིན་པ། འོ་འདི་རེད་ར། ཁྲིད་ལས། ཁྲིད་ལས་སློབ་གྲྭ་སྐྱིད་པོ་བྱུང་སེ། ཆར་པ་བབས་འགྲོ་འགྲོ་བྱེད་དེ་ཤི་གནམ་གཤིས། ང་དེ་མིག་འདི་ད་རེས་ཞོགས་པ་ག་རེ་ཐོག་ཡིན་ན་ཡ། མིག་འདི་མིག་ཆུ་ཐོན་ཨེ་རེ་བྱེད་དེ་འདུག་ཡ། མིག་མ་བདེ་འགྲོ་བྱེད་དེ་འདི་ཐོག་དེ། མིག་ཆུ་འགྲོ་བྱེད་ཐོན་དེ། སྙིང་རྗེ། དབྱངས་སྒྲོན་ཕྱི་པོ་བར་དུ་སླེབས་ད། ཆུ་ཚོད་6པ་ལ་ཁོང་ཚོ། ཆུ་ཚོད་6པ་ལ་འཛིན་གྲྭ་ཚོགས་གོ་ར། སྤོ་མ་ཆེ་ཨ། ཕ་ཡི་མ་ཆུ་ར། ག་རེ་ཁ་ས་འདི་དང་སེ་འདི། ཨེག་པབ་དང་སེ། ཞིམ་པོ་དང་ཚ་བོ་ཚ་བོ་རེད་ད། ག་རེ་ཉོས་ཚེ། ཚེ་ག་རེ་ཉོས། ཨོ་ཡ། མོ་པ་སངས་མ་ད། མོ་སངས། པ་སངས་ལེ་དེ། མོ་མོ་ལ་ཝེ། མོ་མོ་པ་སངས་མ་ལ་ཞེ་པ་སངས་ལེ་དེ་ག་འཚང་ཁ་འཚང་ཁ་ཡོད་ཡོད་ད་ཁོ་ད་གོང་དུ་ས། ང་དེ་བག་ལེབ་རྒྱག་དེ་ཡ། ཨ་ཡོ་ད་དེ་སྤུ་གུ་དེ་འཚང་ཁ་རྒྱག་ནས་སྐྱེ་མ་ལ་ཡ་ཅི་སི། ཨ་ཡང་ཁོ་ཚུར་སླེབས་སོང་། ཁོ་དེ། ད་ཨ་ཏྲ་དེ་རོ་དེ་དང་ཚང་མ་ཁྱི་འགྲོ་སོང་ཡ། ད་དེ་ཐ་མ་དེར་འདི་གང་ཁྱི་སླེབས་སོང་། དེ་ག་ག་ས་ལ་ཁྱི་འགྲོ་སོང་ར་དེ། མ་བེ་ཤི། ཨོ་ད་བེ་སོ་ཡོ། བེ་ཤི། ཨོ་སོ། ག་རེ་སོ་ཡོད། ཅི་ཅ། ཅི་ཅ་ཅི། ཨ་ལེ་ད་གང་ཤེས་མི་ཅི་ཅ་ས། རྫོང་དཀར་ཆོས་སྡེ་ལ་ཨ་ནི་འཕྲིན་བཅོལ་ཕུལ་ག་སླེབས་བསྡད་ཡོད། ཨ་མ། གནམ་གཤིས་དཔེ་བསིལ་པོ་འདུག་ཞོགས་པ་སྔ་མོ། ཁོར་ཡུག་སྐྱིད་པོ་ཞིག་འདུག་མཆོད་རྟེན་ཡར་ལ་གཟིགས་དང་། སྐུ་རང་སང་ཉིན་དོད་པ། མཆོད་རྟེན་མར་ལ་གཟིགས་དང་། མཆོད་པའི་གཞི་ཉིད་དོད་པ། མཆོད་རྟེན་གྱི་ཡར་རྩེ་རྩེ་དེ་ལ་ཨ་བོ་ནེ་ཙོ་གཉིས་དེ་དེ་ཞིག་འདུག་ཨ་བོ་ནེ་ཙོ་གཉིས་བསམ་བློ་བཏང་དེ་ཞིག་བའི་དབྱངས་སྒྲོན་ལྕགས་པོ་ཆི་ལགས། འགྲོ་སོང་ད་དབྱངས་སྒྲོན་སློབ་གྲྭ་ལ། བྲེལ་བ་འཚུབ་འཚུབ། འཕྲིན་ལས་ད་ལྟ་འགྲོ་ཡ་མ་ར། འཕྲིན་ལས་དུས་ཚོད་དོ་ཨ་ད། ཁ་ལག་ཟ་ས་ཡོད་འཕྲིན་ལས། ཁ་ལག་ཟ་ས་ཡོད། འདི་ག་རེ་ཊེག་སི་མར་ཤ་ར་ཨོ་ཊོ་མར་ཤ་ར་ཁྱད་མཚར་ཞིག་འདུག་ཏིན་ཤན་བའི་ལན་བའི་ཨ་ཞང་། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་ར་འོད་ཟེར་ཡིན། ང་ཚོ་བུ་ཆུང་བསྟན་འཛིན་ཆོས་དབྱངས་རེད་དེ། ད་ད་རང་ཞོགས་པ་ཧོན་སུར་ནས་ཡར་ཐོན་ཡིན་པ། ཧོན་སུར་ནས་སྤྱི་སྤྱོད་རླངས་འཁོར་དམར་པོ་ནང་ཐོན་ཡིན་པ། དེ་ནས་ཡར་ད་ལྟ་དེ་ལ་མའི་སོར་ལ་སླེབས་ཡོད། མའི་སོར་གྱི་ད་ལྟ་མེ་འཁོར་སྒུག་ས་རེལ་ཝེ་སི་ཊེ་ཤན་ལ་སླེབས་ཡོད། བསྟན་ཆོས་དབྱངས་ང་གཉིས། ད་ལྟ་ཆུ་ཚོད་དང་པོ་རེད་ཤག་ར། ཆུ་ཚོད་2་པ་ལ་ཨ་ནི་ང་ཚོ་ཆུ་ཚོད་2་དང་སྐར་མ་15་ནས་ཨ་ནི་དེ་ལ་ཡང་སྦེང་ལོར་བར་དུ་འགྲོ་ཡ་ལ་འདི་ཡོད་རེད་ཁ་ས། མེ་འཁོར་ཅིག་ཡོད་རེད། ཆུ་ཚོད་2་ནང་སྐྱེལ་གྱི་རེད། ཆུ་ཚོད་2་དང་སྐར་མ་15་ནས་ཕ་གི་ལ་ཆུ་ཚོད་4་དང་སྐར་མ་10་15་འདྲ་ཞིག་སྐྱེལ་གྱི་ཡོད་ས་རེད། སྦེང་ལོར་ལ། ཨོ་དེ་ནི་ད་ལྟ་ང་ཚོ་སླེབས་བྱས་པི་ལེཊ་ཕོམ་6་ལ་སྒུག་བསྡད་ཡོད། ད་ང་ཚོ་གི་མེ་འཁོར་སླེབས་འགྲོ་འདུག་ཅ་ལག་དེ་བསྟན་ཆོས་དབྱངས་ང་གཉིས་རྒྱབ་ལ་འཁྱེར་གཅིག་ཨ་ནི་ལྟོ་བའི་གྲོད་གཅིག་ཊོ་ལི་གཅིག་ཨ་ནི་བསྟན་ཆོས་དབྱངས་ཀྱི་འདི་ཁ་ས་ཆབ་གསང་བཏང་ས་རེད། དེ་གི་འདི་ཁོ་རང་ཨེ་འདྲ་སྐོར་ཁྱེར་འགྲོ་ཡ་ཅག་ཨོ་ཊོ་ནས་བབས་ར་ཧུར་ཐག་བོར་ཐག་ཁྱེར་འགྲོ་ཡ་ཅག་ཤ་ཏབ་ཏི་ཊེན་རེད་ང་ཚོ་ཨ་ཅེ་ཤ་ཏབ་ཏི། ཨ་ནི་མའི་སོར་ནས་སྦེང་ལོར་པི་ལེཊ་ཕོམ་6་ད་སྒུག་བསྡད་ཡོད། དེ་ད་ང་ཚོའི་གི་མེ་འཁོར་ང་ཚོའི་ཊེན་ད་ལྟ་རང་སླེབས་སོང་ཡ། ཨ་ནི་ཡིན་ནའི་ད་ལྟ་སླེབས་ཚར་ནས་ལམ་སང་འཛུལ་མ་འཛུལ་ཡ་ལ་ང་ཚོ་གཉིས་ནང་ལོགས་འཛུལ་བ་ཅིག་ཡིན་པ། གཙང་མ་བཟོ་དགོས་རེད་ལ་ཟེར་ཡ། ཨ་ནི་སྐར་མ་ཁ་ཤས་སྒུག་ལ་ཟ། འདི་རྗེས་ལ་སྒོ་ཕྱེ་གི་རེད་ལ་ཟ་ཡང་བསྟན་ཤག་བ་བུ་ད་ལྟ་མ་འཛུལ་ཡ་ལ་ཟ། འདི་རེད་ང་ཚོ་ཤ་ཏབ་ཏི། ཆེ་ཡ། ཏིས་གོ་ཏིས་གོ་དེ། ཡང་དེ་བསྟན་ཆོས་དབྱངས་དེ་ས་འདིར་ད་ལོ། སིལ་ཏོག་ཡོད་མ་རེད་ད་ར། ཡིན་ནའི་ཡང་སྟོང་པ་རེད་ཤག་ཡ། མང་ཆེ་སྟོང་པ་རོ་རེད་ཤག་ཨ་ནི། ཨ་རེ་རེ། ག་རེ་ཏི་ཏ། ཏི་ཏ། ཇ་སྤྲད་སོང་ད་ང་ཚོ་ལ། ཇ་དང་བི་སི་སྤྲད་སོང་། བསྟན་ཆོས་དབྱངས་བི་སི་ཀིཊ་ལ་བི་སི་བི་སི་ལ། བི་སི་ཀིཊ་གཅིག་སྤྲད་ད་ཇ་ནང་དུ་རོབ་ལ་བླུགས་ཤག་སྐོ་ཡ། ད་ད་ཝའི་ཏི་སོན། ཇ་ལ་པམ་ཟེར་རེད་འདི་བླུགས་ཡ་མ་རེད་ད་བསྟན་ཆོས་དབྱངས། ཡ། འདི་ཇ་ལ་པམ་ཟ་ཡ། འདི་ཐུ་མ་མ་རེད་ད། ད་མ་བླུགས་མ་བླུགས། འདི་ཐུ་མ་མ་རེད་ད། ཡ་འདི་པམ་ཟ་ཨ་རེ། ད་ཉོ་ད་ག་ཕྱིན་བྱེད་ད་ཁྱོད་རང་། ཇ་ཚང་མ་ཚོར་ཐོག་རེད་ཟེར་འདི། བི་སི་ཀིཊ་པམ། ད་ཁོ་ར་བི་སི་ཀིཊ་སྦང་རྒྱུ་དེ། ཞིམ་པོ་དེ། ཞིམ་པོ་དེ། ཞིམ་པོ་དེ་ཞིམ་མི་འདུག་ཞིམ་པོ་འདུག་ནི། ད་བཏུང་ཇ་བཏུང་ཇ་གྲང་འགྲོ་ནི། བ་བུ་ལི་དེ། བ་བུ་ལི་དེ། ནང་མར་དག་གི། ཇ་བཏུང་ས་ར་ཡང་ཁྱོད་ཇ་ཁྱི་ཤོར་ལན་སྐྱེ་གི། སུ་ལ་ཡོད། སུ་ལ་ཡོད། ཇ་བཏུང་ས་ར་ཇ་ཁྱི་ཤོར་ཡ་ལངས་ནས་ཡ། ད་དེ་གཉིད་ཤོར་སོང་། ད་གིན་ངའི་པང་ཁ་ལ་ཉལ་ཉལ་ཉལ་ལས་ནི་རེད་ཅེས་ཉལ་རོགས་བྱེད་གོ་མ་རེད་ར། ཆུ་དམ་ཁྱེར་གཉིད་ཤོར། ཨ་མ་ཆུ་དམ་ཕར་ཞོག་དྲིས་མི་འདུག་ཨ་ཡོ། ང་ར་ཁ་པར་ལ་སྐད་ཤེས་ལྡན་པ་ཡོད་དེ་ཟུར་དེ་ལ་གཉིད་སོ་རྒྱག་དེ། སོ་ར་གྱོན་ལ་ནི་གྱོན་གྱི་འདུག་ཡ། ད་ད་གིན་མའི་སོར་ནས་ཆུ་ཚོད་2་དང་སྐར་མ་15་ནས་ང་ཚོ་མེ་འཁོར་འདི་འགྲོ་སོང་། ད་སྦེང་ལོར་ལ་ཆུ་ཚོད་4་དང་སྐར་མ་10་ལ་སྐྱེལ་སོང་། མགྱོགས་པོ་སྐྱེལ་སོང་། ད་ཆུ་ཚོད་2་ནང་སྐྱེལ་སོང་། ཨ་ནི་ང་ཚོ་ད་སྦེང་ལོར་ལ་དེ་བསྟན་ཆོས་ཨ་ནི་གཉིད་ཤོར་དེ་ད། ད་གིན་སྦེང་ལོར་མ་སླེབས་ལ་ར་སྐར་མ་10་ནས་ཨ་ནི་ཁོ་གཉིད་ཁུག་སོང་ཡ། ཨ་ནི་ད་ང་ཚོའི་གི་ཨ་ནི་ཊེན་འདི་ད་སྦེང་ལོར་ནས་ཊེན་ཅིག་ཡོད་ར། འོ་འདི་ Platform 8ལ་རེད་ཡ། ང་ཚོ་ད་ག་རང་ལ་བབས་སོང་ཡ། ཕར་ཚུར་འགྲོ་མི་འདུག Platform 8ད་ག་རང་ལ། ཕྱི་ལོགས་དེ་བསྡད་དེ་ Platform 8ཕྱི་ལོགས་ལ། ཨ་ནི་ད་གིན་སྙིང་རྗེ་ངའི་ཟུར་ལ་བསྡད་མཁན་རྒྱ་གར་དེ་ཀེ་ར་ལ་ནས་རེད་དོ་ཡ། ཨ་ནི་ཁོ་བི་ཛི་ནེ་སི་འདྲ་བོ་ཅིག་ཡོད། ཚོང་འབྲེལ་གྱི་ཐོག་ལས་ཀ་ཐོག་ནས་ཅིག་མི་ཆེན་པོ་འདྲ་བོ་རེད་ཤག་ཡ། ཨིན་ཇི་གི་ཐོག་ནས་སྐད་ཆ་འདྲ་བོ་བཤད་སོང་ང་ལ་ཡ། ཨ་ནི་ཀེ་ར་ལ་ནས་ཡིན་ལབ་སོང་ཡ། ཨ་ནི་ངོ་དེ་བྱས་བྱས་ནས་ཁོ་ཡོད་ཡག་པོ་རོགས་པ་བྱས་སོང་སྙིང་རྗེ། ཁྱོད་མར་རྒྱུགས་ཨ། ཅ་ལག་འདི་ཚོ་ཁྱེར་ནས་རྒྱུགས་ཨ། ངའི་ཕྲུ་གུ་ཁྱེར་ནས་སླེབས་འོ་ལབ་སོང་། མར་ཕྱིན་ཅ་ལག་ཕབ་ཚང་མ་བྱས་སོང་ཡ། བསྟན་ཆོས་ཀྱི་ཆུ་དམ་འདི་ཚང་མ་ཕ་ཡི་ན་བླུགས་ཤོག་ར། ཚང་མ་མར་བཏོན་ནས་ཁྱོད་འདི་ཉར་བ་ཡིན་ལབ་ནས་ཡ། རོགས་པ་ཡོད་ཡག་པོ་བྱས་སོང་ཡ། མར་ཐོན་ལས་སླ་པོ་ཆགས་སོང་ཡ། ད་ང་ཚོ་སྒུག་དུས་ད་བསྟན་ཆོས་ཡང་ད་གཉིད་ཚད་མ་སོང་ཁོ་ཡ། ད་ག་ཅི་ལབ་ན་སྐར་མ་10ནང་ལ་སྦེང་ལོར་སླེབས་འགྲོ་རེད། ད་ཏག་ཏག་ཉལ་སོང་ཁོ། ཨོ་དེ་ནི་གཉིད་ཚད་མ་སོང་། ག་ཚོད་གཉིད་ཚད་ན་ཡར་ལངས་བཞག་ན་ཡར་ལངས་ཉལ་དེ་དུས་དེ་བྱས་ནས་ཡ། ཨ་ནི་ད་དེ་ང་ཚོ་སླེབས་ནས་ད་ཆུ་ཚོད་ཕྱེད་ཀ་འགྲོ་སོང་ད་ར། ད་དུས་ཁོ་ཉལ་དེར། འོ་དེ་འདྲ་རེད། ཨ་ནི་ད་ང་ཚོ་གི་མེ་འཁོར་ཊེ་རེན་དེ་ནི་པི་ལེཊ་ཕོམ་8ལ་སླེབས་ར། ད་ལྷོད་ལྷོད་བསྡད་དུས་ད་ཁོ་ཏིས་ཉལ་ན་ཡ། ཡ་ཡ་ཏིང་ངེ་ཏིང་ངེ་བྱེད་དགོ། ད་དེ་ང་ཚོ་མེ་འཁོར་སླེབས་སོང་། ཨ་ནི་ཞོན་ཚར་ཡིན། ཅ་ལག་ཚང་མ་བདག་ཚར་ཡིན། ད་ཆུ་ཚོད་8པ་ཏག་ཏག་འགྲོ། ད་ལྟ་7དང་ཕྱེད་ཀ་རེད་ཤག་ཅ་ལག་དེ་བདག་ཡོད་ལ། བསྟན་ཆོས་ཅ་ལག་ཧོ་ད། ཨ་ལེ་འོ་འདུག་འདུག་འདུག་ད་ཡར་བཞེངས་གནང་། བསྟན་འཛིན་ཆོས་ལགས་ཡར་བཞེངས་གནང་། ཁོ་ལེ་ལོང་མེད་གློག་འཛུགས་པར་ར། ད་འདོད་ཕར་ཕྱོགས་ཚུར་ཕྱོགས་གློག་པོ་ཚང་མ་པར་ཁ་འགྲོ་འདུག་ཁོ་ཡོ། གློག་སེ་གློག་སེ། ཨོ་ཆུང་། ཨེ་འདྲ་མ་བྱེད་ཡ་མ། ཨེ་འདྲ་མ་བྱེད། བ་སྤུ་དུང་གུར་ད་ཁྱེད་རང་བཀའ་བཀྱོན་བཏང་གི་ད། ཨེ་ལེགས་ར་ད། གློག་སེ་མེད། གློག་སེ་མེད། ཞོགས་པ་བདེ་ལེགས་བསྟན་ཆོས། ཆུ་ཚོད་9དང་ཕྱེད་ཀ་ལ་ལངས་རེད། ཨ་མ་དང་བསྟན་ཆོས་གཉིས། ཕྱི་ལོགས་ལ་མི་ཚང་མ་ཡ། ཚང་མ་སོ་སོ་ཁྲལ་ཡོད་རྒྱབ་བྱེད་དེ། ཨ་འདི་བསྡད་དེར་ད། ར། བསྟན་ཆོས་ང་གཉིས། མོ་ཕྱི་ན་ང་ཚོ་གཉིས་བསྡད་ས་གང་དེ་ལ་ཁེལ་ས། ཨ་ནི་བརྗེ་པོ་རྒྱག་དེ་ལ་ཡིན། ར་བསྟན་ཆོས། གང་དེ་ལ་བ་སྤུ་བདེ་རོགས་བྱེད་ལ་ར། ཁོ་ངའི་ཁ་སང་འདི་ཉོས་ཡིན་པ་མའི་སོར་ནས། འདི་དེ་ཁྲིད་ཀྱི་ར། དཀྱིལ་མ་ནི་ཁ་ཤ། ཨ་ནི་ཁོ་དེ། འདི་དཀྱིལ་མ་ལ་ཀེ་ཆབ་དང་ཨ་ནི་སྒོ་ང་བླུགས་ར། ཁོ་ཟ་དེ་རེད། ད་བསྟན་ཆོས་འདི་ག་ཤ་ཤ་ཤི་མ་བུ་གུར་ད། ཆུ་ཚ་བོ་ལེན་པ་དེ་ནི་ཀོ་ཧྥི་ཞིག་འཐུང་ཡིན་པ། ཨ་མ་ཀོ་ཧྥི་ག་ཤ་ཟ་རེད་ད། ཀོ་ཧྥི། ར་ཞིམ་པོ་དེ་བསྟན་འཛིན། ཞོགས་ཀའི་ཆུ་ཚོད་6པ་ལ་གཅིག་ལངས་ནས་ཨ་ནི་གཅིན་པ་བཏང་འགྲོ་ར་བསྟན་འཛིན། བསྟན་འཛིན་བ་གར་ཟ་ཡོད། ཡ་བ་གར་དེ་ནང་ལོགས་ཨ་མ་བླུགས་གོ། ད་དེ་ག་ནི་ཁོ་ད་ད། ཨེ་འདྲ་རྒྱ་གར་ཨེ་འདྲ་ཁྱེར་ནས་སླེབས་འདུག་ལམ་སང་ཁ་ལག་ལེས་ཁ་ལག་ལེས་ལབ་འདུག་ག་ཏག་རེད་ཤེས་ནས། ནི་ཅི་ནི་ཅི། नहीं खाएगा। ये एक ही ठीक है। नहीं, नहीं खाएगा यार, खराब हो जाएगा। Thank you. མ་རེད་ཟ་ཐུབ་མ་རེད། ཨ་མ་འདི་ཟ་མེད། ཁྱེད་རང་འདི་ཟ་ལ། འདི་ཡང་འཕྲོ་བརླག་འགྲོ། འདི་ཟ་འོ། ཨ་མ་འདི་དགའ་བོ་མེད་འདི། སེན་ཌི་ཝིཆ། འདི་ཡང་ད་ཆུ་ཚ་བོ་ལི་ར། འོ་མ་བླུགས། ཆུ་ཚ་བོ་ནང་ལ་འོ་མ་བླུགས། ཨོ་ཨ་འདི་ཇ་བསྐོལ་ཇ་བཟོས། འདི་མཆོད་ཡ་རེད། འདི་མཆོད་ཡ་རེད། ག་ད་བྱེད་ནི་ཁོ། མཆོད་ཡ། ཡེས་ལ་ད། འདི་ཡང་ཅིབ་སི་རེད། སོ། བསྟན་ཆོས། ཝེ། གཉིད་དྭངས་མི་འདུག་ཨ་ཡ་ད་འགྲོ། ད། འདབ་སེ་ཨ་ལེ་སྙིང་རྗེ། ད་འགྲོ། ནི། सीढ़ी है, देख लो। ཨོ། ད་ད་ལྟ་རང་མ་ཇུ་ནུ་ཊི་ལ་ལ་སླེབས་ཚར་ཡིན། མགྲོན་ཁང་ལ། ད་ལྷོད་ལྷོད་ཕྱིན་བསྡད་དེ་ཡོད། བསྟན་ཆོས་ང་གཉིས། ཨ་མ་ད་མིག་འདི་ད་དུང་ཏིས་ཅིག་ཁ་སང་ཏིས་དམར་པོ་རུ་ཆགས་ས་ཡ། ད་དུང་ཏིས་ཅིག་གྲ་ལ་མ་གྲ་ལ་འགྲོ་རེད་ཤག་མིག་སྨན་བླུག་ཡ་བླུག་གི་ཡོད། ཨ་ནི་ད་བདེ་བོ་ཕྱིན་འབྱོར། ཆུ་ཚོད་5དང་ཕྱེད་ཀ་ཏག་ཏག་ལ་ནི་ཛ་མུ་དིན་ལ་སྐྱེལ་སོང་ར། དུས་ཚོད་ཏག་ཏག་ལ་སྐྱེལ་སོང་། ཨ་ནི་ཞོགས་པ་ནམ་ལངས་རྒྱུར་འདུག་ཡ། སྟབས་ཡང་ད་ལན་ཀུ་ལི་གླའོ་ཁྱེར་མ་སོང་། ཅ་ལག་ཁྱེར་ངས་བསྟན་ཆོས་ཡང་གོམ་པ་ཡག་པོ་རྒྱག་ས་ཡ། ཨ་ནི་ང་ལྟོ་བེ་གཅིག་མ་ཞོན་མ་ར་བྲིས་བས། ཨ་ནི་ལས་སླ་བོ་བྱས་ནས་སྐས་འཛེག་ཡར་ཅིག་འཛེག་མར་ཅིག་བབས་ཡར་འདུག་ཨ་ནི་ཁོ་ནི་གོམ་པ་ཡག་པོ་རྒྱག་ས། ང་དེ་ལྟོ་བེ་དེ་ཡ་ཁྱེར་སླེབས་ཡིན་པ་ཡ། ཕྱི་ལོགས་འགྲོ་ཡིན་པ། ཨ་མ་མོ་ཊ་བཏང་མཁན་དང་ཨོ་ཊོ་དང་ཚོ་འཚང་ཁ་ཤིག་ཤིག་བྱས་ཡ། ཨ་ནི་ ང་ཨོ་ཊོ་ནང་འགྲོ་ཡ་ལེན་པ། ཨ་ནི་ཨོ་ཊོ་སྒོར་མོ་ཨ་ཚོད་ལ་སི་ལ་མ་ཤི་ནི་ཅི་ལ་བ་དུ་སྒོར་མོ་800་ལ་སི་ཡ་དེ་ཡང་། ཨ་མ་སྒོར་མོ་800་ལ་ད་ང་ཊེག་སི་ཐེངས་མ་གཉིས་འགྲོ་ཡ་ཡོད་ལ་ཡིན་པ་ཡ་རྒྱ་གར་དེ་ལ། ཁྱོད་སྒོར་མོ་600་སྤྲད་ལ་སི་ཡ། 600་སྤྲད་མེད་ལ་ཡིན་པ། 500་ལ་སི་ད་500་ང་ཁྱོད་ག་ཚོད་སྤྲད་ལ་སི། ང་སྒོར་མོ་300་མ་གཏོགས་སྤྲད་མེད་ལ་ཡིན་པ། ཨ་ནི་སྒོར་མོ་300་ལ་ཡོང་མ་རེད་ལ་སི་ཡ། ང་ཚོ་ཊོལ་ཊེག་སི་སྐོར་སྒོར་མོ་100་སྤྲད་འོ་ལ་སི། ག་ཡ་མ་རེད་ལ་ཡིན་པ། ང་ཨོ་ལ་དང་ཨུ་བར་ལ་སྒོར་མོ་200་ཚར་སོང་ཞིག་སྟོན་གི་འདུག་ལ་ཡིན་པ། 250་རེད་280་ཚར་སོང་ཞིག་སྟོན་གི་འདུག་རོ་ཡ། ཨ་ནི་འོ་དེ་ང་རྒྱག་ཚོད་ཡོད་རེད། ཁྱོད་རང་རྒྱུགས་ལ་ཡིན་པ་ཡ། ང་ཞེ་པ་ཏོ་ལ་ཡིན་པ། ཨ་ནི་ཁོ་ཏིས་ཀོ་ལ་སི་ད་ཁྱོད་དེ་དེ་ལ་སི་ཡ། ཨ་ནི་ངེད་ཀྱི་ཤེ་རིང་མི་ཅིག་ཁྲིད་ལས་འོ་ས་ར་ཡ། དེ་ཀ་ཤི་མི་རི་གེ་ཊི་བར་དུ་འགྲོ་མཁན་མི་ཅིག་རག་ན་ཁྱོད་རང་ངས་ཤེར་བྱེད་ལ་སི། ཁྱོད་སྒོར་མོ་300་མ་ཞིག་སྤྲད་འོ་མ་རེད་ས། ཨ་ནི་ཁོ་སྒོར་མོ་200་སྤྲད་ཀྱི་རེད་ལ་སི་ཡ། ཨ་ནི་ཡ་དེ་བྱས་ཨ་ནི་ངས་འགྲིག་གི་ལ་ཡིན་པ། འོ་དེ་བྱས་ཨ་ནི་སྐར་མ་10་ནང་ལམ་སང་ཁྱེར་ལས་སི་ཡ། སྐར་མ་10་ཡོད་གོ་མ་སོང་། སྐར་མ་2་ནང་སླེབས་སི་ལམ་སང་ཀ་ཤི་མི་རི་གེ་ཊི་ལ་འགྲོ་མཁན་མི་ཁྲིད་ལས་ས། ཨ་ནི་ཀ་ཤི་མི་རི་གེ་ཊི་བར་དུ་ལ་ང་ཚོ་ཤེར་དང་པོ་ཉིད་དེ་ཞེ་ངེ་རོ་ཆིས་ད་ར་ཁ་ཅིག་ན་ན་ཞོགས་ཡིན་ང་འོ་ར་ཡ། རྒྱ་གར་ལ་ད་ཡ་ཁ་ལོ་ཡིད་ཆེས་བེད་ཁོ་ར་ད་བྱེད་ཐུབ་མི་འདུག་ཡ། ཡང་ཁོ་རང་ཚོ་ཁམས་བདེ་རོ་ཡིན་པས་ན་ཡང་ཚ་ར་ཡ། ད་ང་ཅིག་ཞེ་ངེ་རོ་ཆིས་ར་ལམ་སང་། ཨ་ནི་ད་གིན་སྔོན་ནས་ང་ཚོ་ཆུ་ཚོད་5་ཆ་དེ་ཁ་ཊྲེན་ནས་མ་མ་ཕབ་གོང་ནས་སྤེན་པ་ཁ་པར་སླེབས་ས་ཡ། ཁྱོད་ཚོ་སླེབས་ས་སོས་ལ་ནི་ཡ། ད་ལྟ་རང་ང་ཚོ་ད་དེ་ག་རེ་མ་དོན་རུ་དོན་རུ་ཕྱི་དེ་ཡོད་ལ་ཡིན་པ། འོ་དེ་ནི་སྤེན་པ་གཉིས་ཚེ་དེ་དོ། ངས་ལམ་སང་སྤེན་པ་ཁ་པར་བཏང་ཡིན་པ། ལ་ཡིན་པ་ཡ། ཁ་ས་ད་ཕ་ཆོ་ཚུ་ཆུ་གཉིས་ཀ་གོ་ཡ་ཆེད་དུ་ཡོ། ཨ་ནི་ལ་ཡིན་པ། སྤེན་པ་ཁྱོད་ཝ་ཊི་སེབ་ནང་ལ་ཅེག་བྱེད་ད་ལ་ཡིན་པ། ལའིབ་ལོ་ཀེ་ཤན་བསྐུར་ཡོད། ལའིབ་ལོ་ཀེ་ཤན་ཊྲེས་བྱེད་ཡ་རོ་ལ་ཕྱིན་པ་ཡིན་ཡོ། ངས་འདི་ལའིབ་ལོ་ཀེ་ཤན་བསྐུར་ཡིན་ད་ར། ཨ་ནི་སྤེན་པ་འོ་ཡ་ཡ་ཡ་ལ་སི་ར། ཨ་ནི་ཁོ་དེ་ཤེས་དེ་ར། དེ་ཆུ་ལ་ག་ས་ཊྲེ་ཕིག་སིག་ནལ་རོ་དེ་ག་ས་ཡ། ཨ་ནི་འོ་དེ་ག་དུས་བསམ་པ་ལ་ལམ་སང་སྤེན་པ་ཁ་པར་སླེབས་ས། ཁ་ཤས་མོ་ཊ་ག་ས་ལ་སི་ཡ། མ་རེད་མ་རེད་ལན་པ། སིག་ནལ་ལ་ག་ས་ལན་པ་ཡ། སིག་ནལ་ལ་སི་ཊོབ་བྱེད་ལན་པ། ཁོ་ཚོ་ངས་གོ་ཡ་ཞིག་དེ་ཡ། ད་ང་ཚོ་ཀ་ཤི་མི་རི་གེ་ཊི་ལ་འགྲོ་ཡ་རེད། མི་དེ་ཌྲོབ་བྱས་རེད་ལ་ཅིག་པ། ཨ་ནི་འོ་དེ་ཅིག་ག་ཅི་མ་བྱེད་སྙིང་རྗེ། མི་དེ་ཀ་ཤི་མི་རི་གེ་ཊི་དངོས་གནས་ཁོ་རང་བབས་སི་ར། ཁོ་ཨེར་པོར་ཊི་ལ་འགྲོ་ངེས་རེད་ད། ཨ་ནི་ང་ནི་དེ་ཚུར་ཁོ་ར་གན་ཚུར་མ་ཤི་ནི་ཊི་ལ་ཏག་ཏག་སྐྱེས་སི་ར། ཨ་ནི་མ་ཤི་ནི་ཊི་ལ་སླེབས་པ་དང་ལམ་སང་ཁོ་ཁ་པར་སླེབས་ས། སྤེན་པ་ཡིས་མ་ཤི་ནི་ཊི་ལ་སླེབས་སོ་སླེབས་སོ་སླེབས་སོ་ལ་ཡིན་པ། ཕ་ནས་ཁོ་ལའིབ་ལོ་ཀེ་ཤན་ཊྲེས་བྱེད་དེ་ར་ཡ། ཨ་ནི་འོ་འདི་གི་ནི་དེ་བྱེད་གཞན་པ་སྤུ་གུ་དང་མཉམ་དུ་ཕྱིན་ནས་ཡང་ཏིས་ཞེ་ངེ་རོ་བྱེད་ད་ར་ཡ། ཨ་ནི་འོ་དེ་ད་ཡིན་ནའི་ད་ཁ་ལོ་རེད། ཏག་ཏག་རོ་ཞིག་སྐྱེས་སོང་། དེ་ལ་ཨ་ནི་དེའུ་དང་པོ་བྱས་ནས་འབྱོར་སོང་ལགས་སོ། ཨ་ནི་ད་ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་གི་ཡིན། ད་ཁ་སང་ཧོན་སུར་སླེབས་རྒྱུ་ནི་བཞིན་ད་ལྟ་བར་དུ་བརྙན་ཐུང་རིང་པོ་ཞིག་ཐུག་ཡིན་པ། ཨ་ནི་ང་འདི་ད་དེའི་རྗེས་ལ་བརྙན་ཐུང་འདི་ཨ་ནི་སྟོན་གི་སྟོན་གི་བཟོས་བཟོས་སྟོན་གི་སྟོན་གི་བྱེད་ཀྱི་ཡིན་ལགས་སོ། ད་ནི་མིག་འདི་ད་ལྟ་ཁྲུས་ཤིག་རྒྱག་འོ་ད་དང་པོ་ཤི་ན་སུ་རེད།